जय हे भारत भाग्य विधाता। पंजाब सिंध गुजरात मराठा द्राविड उत्कल बंगा। विंध्य हिमाचल यमुना गंगा उज्जल जलधि तरंगा। तव शुभ नामे जागे, तव शुभ आशीष मांगे। गाहे तव जय गाथा। ད་རྒྱ་གར་རང་བཙན་ཐོབ་ནས་ལོ་80་འགོར་དགོས་རེད། ཨ་ནི་དེ་རིང་ཉིན་མོ་འདི་དང་བསྟུན་ནས་རྒྱ་གར་གཞུང་དང་མི་མང་ལ་ཨ་ནི་གསུང་འདོད་པ་ག་རེ་ཡོད་ན་བཀའ་ཤག་ངོས་ནས། རེད། ད་རྒྱ་གར་གཞུང་དང་མི་མང་ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཨ་ནི་ལོ་རྟག་པར་རེ་བཞིན་རྒྱ་གར་གྱི་རང་བཙན་དུས་ཆེན་དེ་ང་ཚོ་རྡ་རམ་ས་ལ་ཡིན་ན་དེ་བོད་མིའི་སྒྲིག་འཛུགས་ཀྱི་ད་མཛད་གཙོ་རྣམ་པ་དང་ཨ་ནི་ལས་བྱེད་རྣམ་པ་ཚང་མ་འཛོམས་བྱས་གངས་སྐྱིད་མདུན་ཐང་ལ་ཡང་ང་ཚོས་རྒྱ་གར་རྒྱལ་དར་སྒྲེང་ཡ་དང་རྒྱལ་གླུ་འདོན་ཡ་དང་ཨ་ནི་མངར་ཟས་བཀྲམ་བྱས་ད་དགའ་སྤྲོའི་རྣམ་པ་སྟོན་ཡ་དེ་རེད། ད་འདིའི་བརྒྱུད་ནས་ང་ཚོ་བོད་པ་ཚོ་ལ་ཡང་རང་དབང་དང་རང་བཙན་མེད་པའི་གི་རྣམ་པ་དེ་རང་བཞིན་གྱིས་མཚོན་ཐུབ་ཀྱི་ཡོད་རེད། དེའི་བརྒྱུད་ནས་ང་ཚོ་བོད་པ་ཚོ་ལ་རང་དབང་དང་རང་བཙན་གྱི་འདོད་པ་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་ད་ལྟ་ད་རྒྱ་ནག་དམར་པོའི་གི་གཞུང་གི་འོག་ལ་ཡང་ཨ་ནི་ཞེ་པོ་ཅིག་མྱངས་བསྡད་པའི་གི་གནས་སྟངས་འདི་དེ་འདྲ་ཅིག་གི་འོག་ནས་ད་ཅིག་ག་རེ་ཟེར་དགོས་རེད། རྒྱ་གར་ལ་ཡང་རང་བཙན་ཐོབ་པ་འདི་ང་ཚོའི་གི་རེ་བ་བཅངས་ས་འདྲ་པོ་ཅིག་མ་འོངས་པ་ལ་ང་ཚོའི་དེ་འདྲའི་གནས་སྟངས་ཅིག་ཡོང་ཐུབ་ཡ་གི་ཨ་ནི་རེ་བ་བཅངས་སའི་གི་གཞི་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ད་ལྟ་རང་དབང་མེད་པའི་གི་རྒྱ་ནག་གི་བཙན་འཛུལ་གྱི་འོག་ནས་བཙན་དབང་གི་འོག་ནས་རང་དབང་མེད་པའི་གི་གནས་སྟངས་དེ་ང་ཚོས་ཤེས་ཀྱི་ཡོད་དུས་ཙམ་པ་རྒྱ་གར་ནང་ལ་ཡ་ད་མི་རབས་མང་པོས་དཀའ་ལས་བརྒྱབ་བྱས་རྒྱ་གར་གྱི་རང་བཙན་འཐབ་རྩོད་ལ་ལོ་200་ལྷག་ཙམ་འགོར་བ་རེད་བ། དེ་ཡིན་དུས་ཙམ་པ་མི་རབས་མང་པོས་དཀའ་ལས་བརྒྱབ་བྱས་བློས་གཏོང་བྱས་བྱས་ཨ་ནི་བྱུང་བ་རེད། ང་ཚོ་ཡིན་ནའི་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཡོང་དང་ཡོང་བཞིན་པ་རེད། ཉེ་བའི་ཆར་ལ་ཡིན་ན་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་ཡ་ད་དེ་ཚོ་ཚང་མ་ལོ་ད་ཁོ་ལམ་སང་འཕྲལ་དུ་ང་ཚོ་གྲུབ་འབྲས་ཐོན་ན་མ་ཐོན་ནའི་ཕུགས་རྒྱང་རིང་པོ་གི་ང་ཚོའི་གི་ལོ་རྒྱུས་ཀྱི་དེབ་ཐེར་ནང་ལ་ལྷག་བསྡད་ཡ་ཅིག་དང་ཨ་ནི་ཅིག་གི་ནུས་པ་ཐོན་ཡ་ཅིག་རང་བཞིན་ཡོང་གི་རེད་བ། ད་རྒྱ་གར་ད་ལྟ་རང་བཙན་ཡོད་པ་འདི་རང་དབང་ཡོད་པ་འདི་ད་སྲུང་སྐྱོབ་བྱེད་དགོས་ཡ་དང་འདི་ག་རེ་ཟེར་དགོས་རེད། ད་རང་དབང་ཡོད་པ་ནང་བཞིན་བྱས་ནས་ཅིག་བེད་སྤྱོད་བཏང་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་ལ་རང་དབང་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་ང་ཚོས་ཤེས་ཀྱི་ཡོད་ས། རྒྱ་གར་མི་སེར་ལ་རྒྱ་གར་མི་མང་ཚོ་ལ་ཡང་ཁྱེད་རང་ཚོ་རང་དབང་ཡོད་པ་དེ་ཨ་ནི་མུ་མཐུད་ནས་ད་ཡག་པོ་བྱས་ནས་ལོངས་སུ་སྤྱོད་རོགས་བྱས། ང་ཚོ་ད་དུང་ཡིན་ནའི་འཐབ་རྩོད་བྱེད་བསྡད་ཀྱི་ཡོད། ད་དེ་ཚོ་ལ་རྒྱབ་སྐྱོར་བྱེད་ཡ་ཚོ་གི་ཞོར་ལ་ད་སླེབས་འགྲོ་གི་རེད་པ། སྐུ་ངོ་ལགས་ཀྱིས་ད་ལྟ་སྤོ་བོ་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་དང་བོད་བསྟན་པ་ཆབ་སྲིད་དང་བོད་རང་བཙན་དོན་ལ་བློས་བཏང་གི་ཆོས་གསུངས་གནང་སོང་། དེ་ནས་ད་ཚེས་པ་20་དེ་ལ་རང་ལུས་མེར་སྲེག་བྱས་ནས་ཞེ་པོ་ཅིག་འདུག་དེ་ལ་ཁ་སང་བཀའ་སྤྱི་ཐུན་མོང་གི་ཐོག་ནས་མཆོད་འབུལ་སྨོན་ལམ་དང་དགོངས་ཞུ་གྲ་སྒྲིག་བྱས་པའི་གསལ་བསྒྲགས་འདུག་ཨ་ནི་དེ་ནང་ལོགས་ལ་བཀའ་ཤག་དང་སྲིད་སྐྱོང་རྣམ་པ་ཨ་ནི་དགོངས་ཞུ་རང་ལ་མཉམ་ཞུགས་བྱས་ཡོད་ན། རེད། མཉམ་ཞུགས་བྱས་རེད། དེ་བཀའ་སྤྱི་གཉིས་ཀྱི་སྣེ་ཁྲིད་ནས་ཟེར་ན་བཀའ་སྤྱི་གཉིས་ཀས་ཕེབས་པ་རེད་བ། དེ་ཡིན་དུས་ཙང་མ་འོངས་པ་ང་ཚོའི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་གཞུང་གི་ལས་ཀ་བྱེད་སྟངས་དང་གཞུང་ངོ་མ་ཡིན་པའི་ལས་ཀ་བྱེད་སྟངས་ཀྱི་ངོ་བོ་ཚོ་དབྱེ་བ་ཕྱེ་སྟངས་དང་ལས་ཀའི་ངོ་བོ་ཐོག་ནས་སུས་སུས་ག་འདྲ་བྱེད་དགོས་འདི་ཚོ་སྒང་ལ་བསམ་ཤེས་བྱེད་དགོས་རེད། ཨ་ནི་ད་ལྟའི་གི་གནས་བབ་ཀྱི་ཐོག་ནས་མི་བློ་དགའ་རང་བཙན་ལགས་ཀྱིས་ད་ལུས་སྲོག་ལོངས་སྤྱོད་བློས་བཏང་བྱས་གནས་སྟངས་དེ་འདྲ་བྱུང་བ་རེད། ཡང་ང་ཚོའི་གི་འདི་གི་བརྡ་འདྲ་པོ་འདི་ཡང་བོད་པའི་སྤྱི་ཚོགས་ནང་ལོགས་རང་ལུས་མེར་སྲེག་མང་རུ་འགྲོ་ཡ་གི་གནས་སྟངས་དེ་འདྲ་མ་རེད། ཁ་སང་བློ་དགའ་ལགས་ཀྱི་སྲོག་ཤོར་བ་ཙམ་ཞིག་གིས་ཕྱོགས་གཅིག་ནས་གྲུབ་འབྲས་ཆེན་པོ་ཐོན་ཡོད་རེད། ཁོ་རང་བློས་བཏང་གནང་དགོས་ཡ་གི་དགོས་པ་དང་རྒྱུ་མཚན་དང་དེ་འདྲ་མང་པོ་འཛམ་གླིང་ལ་ཡང་གནས་ཚུལ་མང་པོ་བྱུང་། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ང་ཚོ་ལ་ཏོག་ཙམ་ཞིག་ཕངས་པོ་འདྲ་པོ་ཞིག་ཁ་སང་མི་ཚེ་གཅིག་ཞབས་ཕྱི་ཞུ་ཡ་གི་གོ་སྐབས་དེ་ད་དེ་རིང་ཐེངས་གཅིག་གི་བློས་གཏོང་གི་ཐོག་ནས་འགྲོ་གི་ཡོད་རེད་བ། ད་འདི་བོད་ནང་ལོགས་ལ་157་ལྷག་ཅིག་བྱུང་ཚར་བ་རེད། བཙན་བྱོལ་ནང་ལོགས་ལ་མང་པོ་ཅིག་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་བློས་གཏོང་གནང་མཁན་ཚོས་ཀྱི་ཀུན་སློང་དང་ཨ་ནི་ཅིག་གནང་ལུགས་གནང་སྟངས་དེ་ཚོ་སྒང་ལ་ཚང་མ་ལོག་གི་རྗེས་སུ་ཡི་རང་གནང་ཡ་རེད་མ་གཏོགས་ཅིག་གི་དེ་ང་ཚོ་དབྱེ་བ་ཙམ་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ནའི་ང་ཚོ་རྒྱ་ཆེ་ས་དང་ཕུགས་རྒྱང་རིང་པོ་ནས་བསམ་བློ་བཏང་དགོས་ཀྱི་ཡོད་དུས་ཙམ་པ་ཡང་སྐབས་དང་དུས་སོ་སོ་ལ་ད་མང་ཚོགས་ངོས་ནས་ད་རིང་བློ་དགའ་ལགས་ཀྱིས་བློས་གཏོང་གནང་ཚར་བའི་རྗེས་ལ་མང་ཚོགས་ནང་ལོགས་ལ་སེམས་ཁུར་ཆེན་པོ་བྱས་གནང་སོང་། ཨ་ནི་ས་གནས་སོ་སོ་སོ་ནས་མཆོད་འབུལ་གནང་ཡ་དང་དེ་ཚང་མ་ང་ཚོ་བཀའ་ཤག་ངོས་ནས་ག་རེ་མཐུན་འགྱུར་ཞུ་དགོས་དགོས་ནས་ཆ་ཚང་ཅིག་ཞུས་ནས་འགྲོ་བསྡད་ཡོད་རེད། ཨ་ནི་ད་ལྟ་49་སྐབས་ད་བཀའ་སྤྱི་གཉིས་ཀྱིས་འགན་འཁྱེར་ནས་ཨ་ནི་མཆོད་འབུལ་སྨོན་ལམ་ཞུ་ཡ་རེད། ད་ནང་བཞིན་བྱས་ནས་མེག་ལོར་ནས་བྱས་ནས་མར་རྡ་ཤོད་བར་དུ་གོམ་བགྲོད་འགྲོ་ཡ་དང་ཨ་ནི་མེ་གྷལ་གྱི་མཛད་སྒོ་དེ་ཨ་ནི་གཞོན་ནུ་ལྷན་ཚོགས་ནས་འགན་འཁྱེར་བྱས་ འོ་འདུག་བྱས་ནས་ད་ཉི་མ་གཅིག་ལས་རིམ་འདུག་ཕང་ཆེན་བསྒྲིགས་ཡོད་རེད་ལགས། ལགས་སོ་སྐུ་ངོ། དེ་རིང་ད་ཅིག་ང་ཚོ་བོད་ཀྱི་རང་དབང་རང་བཙན་དེ་ཤོར་ནས་ད་ལོ་60་ལྷག་ཙམ་འགྲོ་གི་ཡོད་རེད། དེ་རིང་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་འདི་དང་བསྟུན་ནས་ཅིག་ང་ཚོ་བོད་ནང་ལ་རང་དབང་རང་བཙན་མེད་པའི་གནས་སྟངས་དེ་ད་དུང་ཡིན་ན་དཀའ་ངལ་དེ་མུ་མཐུད་ལྷག་བསྡད་ཡོད་རེད་བ། དེ་ཡིན་དུས་འདི་རྒྱ་ནག་གཞུང་ལ་དེ་རིང་གི་ཉིན་མོ་འདི་ད་དེ་ནས་བརྡ་ལན་འདྲ་བོ་ག་རེ་ཕུལ་ཡ་ཡིན་ན། རྒྱ་ནག་གཞུང་གི་ད་ལྟའི་བྱེད་སྟངས་འདི་ལ་བལྟས་བསྡད་པ་ཡིན་ན། ཅིག་མི་རིགས་ཚང་མ་ལོག་གི་ངོ་བོ་རྩ་མེད་བཏང་ཡག་གི་སྲིད་ཇུས་འདི་མ་གཏོགས་ཅིག་འགྲེལ་བཤད་འགྲོ་ས་མེད་པའི་བཟོ་འདྲ་ཅིག་ད་ལྟའི་གཞུང་འདི་གི་བསམ་བློ་བཏང་སྟངས་འདི། ད་ཁོང་ཚོའི་བསམ་བློའི་ནང་ལོགས་ལ་ཡང་བོད་ཀྱི་གནད་དོན་འདྲ་བོ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ད་ཞལ་མ་བཞུགས་པ་བྱས་བྱུང་བ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་གནད་དོན་འདི་རང་བཞིན་གྱིས་བརླག་འགྲོ་གི་རེད་བསམ་བསམ་བྱེད་སྟངས་ཀྱང་བོད་ནང་ལོགས་ལ་ཡང་ཁོ་ཚོ་ར་སྐོར་ནང་བཞིན་བསྡམ་ཐུབ་ཀྱི་ཡོད་བསམ། ད་ལྟ་ཡིན་ནའི་ཡིག་ཆ་ད་ག་རང་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། སྲིད་ཇུས་ཀྱི་དང་པོ་འདི་ཞིབ་པོ་ཅིག་ཟིན་ནས་འགྲོ་དགོས་ཡ་ཚོད་ཀྱི་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་རྒྱ་ནག་གཞུང་ལ་ཡ་ད་ཁྱེད་རང་ཚོ་མར་ག་ཚོད་མནན་པ་ཡིན་ནའི་དུས་སྐབས་ཀྱི་མི་མང་ནང་ལོགས་ལ་ཡ་རྨ་ཁ་ཅིག་བཟོ་བསྡད་ཀྱི་རེད་བ། སེམས་ཁམས་ནང་ལོགས་ལ་རྨ་ཁ་ཅིག་བཟོ་བསྡད་ཀྱི་རེད། དེ་ལམ་སང་ཡལ་ཐུབ་ཀྱི་མ་རེད། འཇམ་པོ་དང་བྱམས་དང་བརྩེ་བའི་གི་ཐོག་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་ཅིག་བྱས་པ་ཡིན་ན་དཀའ་ངལ་ག་རེ་ཡིན་པ་ཡིན་ནའི་རྒྱུན་རིང་པོ་ཐོག་ནས་རྒྱུན་གནས་ཐུབ་ཀྱི་རེད་བ། ད་ལྟའི་བྱེད་སྟངས་འདི་བྱས་པ་ཡིན་ན་བཙན་བཀའ་བཏང་བྱས་དབང་ཡོད་བཤད་ནས་བྱས་པ་ཡིན་ན་མི་མང་གི་འཕྲལ་སེལ་རིང་ག་ལ་ཡ་ད་གདོང་ལེན་བྱེད་ཐུབ་ཡ་གི་དྲག་པོའི་ཐོག་ནས་གདོང་ལེན་བྱས་ན་འགྲིག་གི་མ་རེད། དེ་ཡིན་དུས་ཙམ་པ་གདོང་ལེན་བྱེད་ཐུབ་ཡ་གི་གནས་བབ་མི་འདུག་བསམ་བྱས་མར་མནན་བྱས་ར་སྐོར་ནང་བཞིན་ཞིག་བསྡད་ཐུབ་ཀྱི་རེད་བསམ་ན་དེ་ལོ་ནས་ལོ་བསྟུད་ནས་ད་འཛམ་བུ་གླིང་འདི་ནང་ལོ་རྒྱུས་གནས་བབ་འདྲ་མི་འདྲ་མང་པོ་ཞིག་བྱུང་ཚར་བ་དེ་ཚོ་ནས་བསླབ་བྱ་ལེན་བྱས། གལ་སྲིད་སོ་སོའི་མི་བརྩི་གི་ཡོད་པ་ཡིན་ན་དེ་ལ་བདག་པོ་ཚད་ལྡན་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་བ། ཨ་ནི་རྒྱལ་ཁབ་ཅིག་ཡིན་པ་ཡིན་ན་རིག་གཞུང་སྣ་ཚོགས་ཡོང་གི་རེད་བ། ཁོ་རང་ཚོས་བོད་དེ་རྒྱལ་ཁབ་ཅིག་ཆ་ཤས་བརྩི་གི་ཡོད་པ་ཡིན་ན་ང་ཚོ་ཆ་ཤས་མེད་ཟེར་ལོགས་སུ་ཡིན་ཟེར་ལབ་ཀྱི་ཡོད་རེད། དེ་ཡིན་པས་སོང་ཙང་ང་རང་ཚོ་ལ་དཔལ་ཡོན་ཡོད་རེད། ང་རང་ཚོ་ལ་ལོ་རྒྱུས་ཡོད་རེད། ང་རང་ཚོ་སྐད་ཡིག་ཡོད་རེད། ཆོས་ཡོད་རེད། རིག་གཞུང་ཚང་མ་ལ་ཁོར་ཡུག་དེ་འཛམ་བུ་གླིང་ནང་གཞན་དང་མི་འདྲ་ཞིག་ཡོད་རེད་བ། བྱས་ཙང་འདི་སྲུང་སྐྱོབ་བྱ་དགོས་རེད། ང་ཚོ་བྱས་ན་མཉམ་དུ། དེ་སྲུང་སྐྱོབ་མ་བྱས་པ་བྱས་བྱས་ཨ་ནི་རྒྱ་སྐྱེད་རིང་ལུགས་པ་ཚོས་ཀྱི་དབང་སྒྱུར་བྱེད་ས་ཚོ་ལ་ཡ་ཅིག་ག་ཚོད་གཉའ་གནོན་བཤུ་གཞོག་བྱེད་ཡ་དང་ཨ་ནི་ཅིག་འདི་གི་ཐོན་ཁུངས་ཚོ་ཡིན་པ་ཡིན་ནའི་ཚང་མ་རྐུ་ནས་འཕྲོག་འགྲོ་གི་ཡོད་པའི་བཟོ་བཅོམ་འགྲོ་གི་ཡོད་པའི་བཟོ་དེ་འདྲའི་བྱེད་སྟངས་གཅིག་པ་གཅིག་རྐྱང་ཞིག་ད་ལྟ་རྒྱ་ནག་གཞུང་བྱས་བསྡད་ཀྱི་འདུག་བ། བྱས་ཙང་འདི་ཚོ་ཆ་ག་དེ་མར་མཚམས་བཞག་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་བྱས་མཉམ་གནས་ཡོང་ཡ་གི་དགོངས་པ་བཞེས་ཀྱི་ཡོད་རེད། གཉིས་ཕན་ཡོང་བ་དགོངས་པ་བཞེས་ཀྱི་ཡོད་དུས་དེ་འདྲའི་ཅིག་ཁ་ཕྱོགས་ལ་འགྲོ་ཐུབ་པ་ཡིན་ན་ཚང་མ་ལོག་ལ་བདེ་སྐྱིད་བསྐྲུན་ཐུབ་ཀྱི་རེད་བ། འོ་འདི་རྒྱ་ནག་ངོས་ནས་བསམ་བློ་བཏང་དགོས་ཡ་རེད། ད་ང་རང་ཚོ་བོད་པའི་ངོས་ནས་རྒྱ་ནག་གཞུང་གིས་དེ་འདྲ་བྱེད་ཀྱི་ཡོད་དུས་ད་ལྟ་ལམ་སང་ཁ་གཏད་བཅག་ཡ་ལ་བོད་ནང་ལོགས་ལ་དཀའ་ལས་ཁག་པོ་ཡོད་རེད། སྲོག་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་སོ་སོ་སོའི་ནང་ནས་བྱས་ནས་བོད་སྐད་རྒྱབ་ཡ་དང་བོད་པའི་གི་ནང་ཆོས་ལ་དོ་སྣང་སྤྲད་ཡ་དང་དེ་ཚོ་ཕྲན་ཁ་དེ་རྒན་རབས་ཚོས་ད་ལྟ་ཡོད་པ་རེད། ད་གཞོན་པའི་ནང་ལོགས་ལ་མར་ཅིག་མུ་མཐུད་ནས་སློབ་གྲྭ་དང་དེ་ཚོ་དགོན་པ་དང་དེ་ཚོ་དམ་བཏང་གི་ཡོད་པ་ཡིན་ནའི་ནང་ལ་ཡང་ཡིན་གཅིག་མིན་གཅིག་གི་ད་དུང་མུ་མཐུད་བྱེད་ཡ་དང་ཨ་ནི་གཞོན་སྐྱེས་ཚོ་ལ་ད་དཀའ་ངལ་ཆེན་པོ་ཡོད་རེད། དེང་སང་ང་ཚོ་བོད་ནས་ཚུར་གནས་ཚུལ་གོ་ཡོང་དུས། ད་བྱིས་པ་ཆུང་ཆུང་ལོ་3་ཡན་ཆད་ནས་བྱས་ནས་སྔོན་འགྲོ་ནས་བྱས་ནས་སློབ་གྲྭ་མར་བཏང་བྱས། ཨ་ནི་བོད་སྐད་རྒྱབ་ས་ཁོར་ཡུག་ཁོ་རང་མེད་པ། རྒྱ་སྐད་མ་གཏོགས་རྒྱབ་མ་ཆོག་ཡ་གི་གནས་སྟངས་དེ་འདྲས་བཟོ་ཡོང་གི་ཡོད་དུས་ཙམ་པ་ལ། དེ་ཚོའི་ཐོག་ལ་ད་སེམས་འཚབ་ཆེན་པོ་ཡོང་གི་འདུག་བ། སྤུ་གུ་ཆུང་ཆུང་ནང་ལ་སླེབས་ཡོང་དུས་བོད་སྐད་རྒྱབ་ཐུབ་ཀྱི་ཡོད་མ་རེད། རྒྱག་གི་ཡོད་མ་རེད་ད། ཡང་མིན་ན། འོ་འདི་འདྲས་ཀྱི་གནས་སྟངས་ས་ཁུལ་ཁ་ཤས་ལ་ཡ། བོད་ནང་ལོགས་ལ་ཡང་ཅིག་སྔས་མ་རྒྱ་སྐད་བཤད་ཡ་མ་རྒྱབ་ཟེར་ཚོ་དེང་སང་རྒྱ་སྐད་དེ་བཤད་པ་དེ་ཡང་སྤོབས་པ་འདྲ་བྱས་ནས་རྒྱབ་ཀྱི་འདུག་ཟེར་མཁན་དེ་འདྲས་གོ་གི་འདུག་དེ་ཚོ་ཕྲན་ཁ་དེ་བོད་པ་ཚོས་བསམ་བློ་བཏང་དགོས་ཡ་རེད་འདུག་བ། སོ་སོའི་སྐད་ཡིག་འདི་དང་པོ་ཡག་པོ་བྱས་ནས་གཅེས་འཛིན་ཨ་ནི་གཞན་པ་སྐད་ཡིག་ག་རེ་སྦྱངས་པ་ཡིན་ན་འགྲིག་གི་རེད། རྒྱ་སྐད་སྦྱང་ཆོག་གི་མ་རེད། སྦྱང་རྒྱུ་ཡོད་མ་རེད་ཟེར་ང་ཚོ་ལབ་ཀྱི་ཡོད་མ་རེད་བ། འོ་འདི་ནང་བཞིན་བྱས་ནས་བོད་ནང་ལ་ཡོང་མཁན་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལོ་སྤྱི་ཟླ་9་པའི་ཚེས་23་ནས་བྱས་ནས་ང་ཚོ་བདུན་ཕྲག་གཅིག་རིང་ལ་བོད་མི་མི་རིགས་ངོ་བོ་སྲུང་སྐྱོབ་ཀྱི་གཟའ་འཁོར་ཞིག་སྲུང་བརྩི་ཞུ་ཡ་རེད། སྐབས་དེ་དུས་ཡིན་པ་ཡིན་ན། གཟའ་ལྷག་པ་དང་པོ་དེ་ལ་ཡང་བོད་ནང་ལོགས་ལ་ལྷག་དཀར་བཙུགས་དགོས་ཡའི་རྒྱུ་མཚན་དེ་བོད་ཟས་ཟ། བོད་ཀྱི་དུག་ལོག་གྱོན། བོད་ཀྱི་གཞས་བཏང་། དེ་འདྲའི་རྐྱང་རྐྱང་བོད་པ་རང་གིས་བྱེད་ཡ་ད་གཞས་གཅིག་པུ་མ་ཡིན་པའི་གི་བོད་པའི་གི་བྱེད་དགོས་ཡ་དེ་གས་དེ་ཆ་ཚང་ནས་མར་འགོ་བཙུགས་བྱས་བདུན་ཕྲག་གཅིག་རིང་ག་ང་ཚོ་བོད་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་གི་དེའི་སྐབས་ལ་ཡིན་པ་ཡིན་ནའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ལས་འགུལ་སྤེལ་བའི་སྐབས་ལ་ཡིན་ན་གཞོན་སྐྱེས་ཚོ་ལ་ཏོག་ཙམ་ཅིག་གོ་རྟོགས་མང་ང་སྤྲད་ནས་ད་ལྟ་རྒྱ་ནག་གཞུང་ག་རེ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་བཙན་བྱོལ་ནང་ལ་ཡོད་མཁན་ང་ཚོ་ཁོར་ཡུག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་པ་ཡིན་ནའི་ཕ་མ་སོ་སོས་འགན་འཁྱེར་བྱས་ནང་ནས་བྱས་ནས་ཨ་ནི་སྤུ་གུ་ཚོ་གི་བོད་སྐད་སྒང་ལ་དོ་སྣང་སླེབས་དགོས་ཡ་དེ་ཚོ་སྒང་ལ་ད་ང་རང་ཚོ་གིས་བྱེད་དགོས་ཡ་དེ་རེད་བ། གཞན་པ་ལ་འབོད་སྐུལ་བྱས་ཏེ་རྒྱ་ནག་གཞུང་གིས་འགྲིག་གི་མི་འདུག་ལབ་ཡ་དེ་ང་ཚོ་མུ་མཐུད་ནས་བྱས་བསྡད་ཀྱི་རེད། ད་ལྟ་བར་དུ་ད་འདས་པའི་ཟླ་བ་གཅིག་གཉིས་ཀྱི་ནང་ལོགས་ལ་ཤུགས་མང་པོ་བརྒྱབ་བསྡད་ཡོད་རེད། ཁྱེད་རང་ཚོས་གཟིགས་བསྡད་ཡོད་ཀྱི་ལུང་པ་སོ་སོ་ནང་ག་རེ་ག་རེ་ཡོང་གི་འདུག་འདི་གའི་ཚང་མ་ལོ་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་བྱས་ཨ་ནི་དོན་གཅོད་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཚང་མ་ལོ་མཉམ་རུབ་བྱས་ནས་ཡོང་གི་ཡོད་རེད་པ། དེ་ཡིན་དུས་ད་ལྟ་ང་ཚོ་མུ་མཐུད་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་མཉམ་རུབ་ཀྱི་ཐོག་ནས་གཅིག་སྒྲིལ་གྱི་ཐོག་ནས་བྱས་པ་ཡིན་ན་ང་ཚོ་ནང་ཁུལ་མཐུན་པོ་ཡོད་ན་ཁ་གཏད་ག་འདྲས་བྱས་ནས་བཅག་ཐུབ་ཀྱི་རེད་པ། ཆེ་ཆུང་ལ་མ་ལྟོས་པའི་གི་ང་ཚོ་ནང་ཁུལ་མཐུན་པོ་མེད་ན་ཨ་ནི་ཁ་གཏད་བཅག་ཡ་ལ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་མཐུན་པོ་བྱེད་དགོས་རེད། མཐུན་པོ་བྱེད་དགོས་ད་ཚང་མས་ཁ་ནས་ལབ་བསྡད་ཀྱི་ཡོད་རེད་དེ། ཡང་གནད་དོན་རེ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 ་བྱུང་དུས་ཙམ་པ་དེ་སོ་སོ་སོའི་ཁ་ཕྱོགས་ཤིག་སྒང་ལ་བསྒྱུར་བྱས། དེ་གི་ད་འགྲེལ་བཤད་རྒྱབ་སྟངས་ཡོང་གི་རེད་བ། སོ་སོའི་རྒྱུ་མཚན་འགྲེལ་བཤད་རྒྱབ་སྟངས་མ་འདྲ་མ་འདྲ་ཡོང་། འདི་གི་སྤྱི་ཚོགས་ལ་ཡང་ཕན་ཡག་ཚབ་གནོད་ཡག་གི་རྒྱུ་དེ་འདྲའི་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཡང་སྐབས་རེ་ཏོག་ཙམ་ཉུང་ང་བཤད་དགོས་ཡ་དང་སྐབས་རེ་ཏོག་ཙམ་ཞིག་མང་བཤད་དགོས་ཡ་གི་གནས་སྟངས་དེ་འདུག་བཞིན་ཡོང་གི་རེད། བྱས་ཡིན་དུས་རྒྱ་ནག་གཞུང་གི་ངོས་ནས་བསམ་བློ་བཏང་དགོས་ཡ་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ནི་ང་ཚོ་མུ་མཐུད་ནས་འབད་བརྩོན་བྱས་ནས་འགྲོ་བསྡད་དགོས་རེད་མ་གཏོགས། ང་ཚོས་མ་ཞུས་པའི་དང་དུ་བླངས་ནས་ཚུར་རྒྱབ་སྐྱོར་བྱེད་མཁན་ཟེར་མཁན་དེ་དཔེ་མི་སྲིད་ཁག་པོ་རེད། འདི་སྒང་ལ་ལྷག་པར་དུ་རྒྱ་ནག་ལ་བསྟུན་དགོས་ཀྱི་ཡོད་རེད་ཞེ་པོ་ཅིག་དེ་ཡིན་དུས་དེ་ཚོ་ང་ཚོས་དཀའ་ལས་རྒྱབ་དགོས་ཡ་དང་། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་བོད་ནང་ལོགས་ལ་བོད་མི་ཚོ་ཡིན་ནའི་བསམ་བློ་བཏང་སྟངས་ག་འདྲ་བྱེད་དགོས་ཀྱི་ཡོད་མེད་ད་དེ་ཚང་མ་ལ་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག